ཞུ་གི་ཡིན། ཐོག་མ་དེ་མི་མང་དེ་ལྷན་འཛོམས་གནང་ཡ་རེད། འདི་གྲུབ་པ་རེད། དེའི་རྗེས་ལ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་ཡ་ཡིན། Ja, wir begrüßen euch alle ganz herzlich heute. Wir begrüßen euch alle ganz herzlich heute zum 58. tibetischen Nationalaufstand in Bern. Wir werden anfangen mit der tibetischen Nationalhymne und danach dann später zum Münsterplatz marschieren. དེ་ནས་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ཀྱི་ཆེད་དུ་མྱ་ངན་གུས་འདུད་སྐར་མ་གཅིག་གནང་ཡ་ཡིན། དབུ་འཛུགས་གནང་རོགས་གནང་། Am Anfang gibt es eine Schweigeminute in Gedenken an alle die Opfer im tibetischen Widerstandskampf. བོད་མི་མང་གི་ཚོགས་གཙོས་དེ་རིང་གི་དུས་ཆེན་ངོ་སྤྲོད་དང་གསུང་བཤད། Nun möchten wir gerne Tenzin Nyingbula, der Präsident der Tibetergemeinschaft Schweiz-Liechtenstein, begrüßen für eine kurze Ansprache. ད་རིང་འདི་གསུམ་བཅུ་དུས་དྲན་ཐེངས་58པའི་གི་ཨ་ནི་མཛད་སྒོ་སྲུང་བརྩིའི་ནང་ལ་ཨ་ནི་མཉམ་ཞུགས་གནང་པའི་ད་ལྟ་རི་ཀོན་ཆོས་འཁོར་དགོན་གྱི་དགེ་འདུན་རྣམ་པ་དང་། ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་གཙོས་པའི་གི་དོན་གཅོད་ལས་ཁུངས་ཀྱི་ལས་བྱེད་རྣམ་པ། ཡུ་རོབ་ཕྱོགས་བཞུགས་སྤྱི་འཐུས་དང་། སྤྱི་ཟུར་རྣམ་པ། དེ་ག་ནང་བཞིན་ས་གནས་བོད་མི་མང་འཐུས་ཚོགས་ཀྱི་ཚོགས་གཞོན་དང་འཐུས་མི་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ་དང་། ད་རིང་འདི་མཉམ་ཞུགས་གནང་བའི་མི་མང་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་རིང་གི་ད་བར་དུ་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་ཨ་ནི་ཚེ་སྲོག་ཤོར་བའི་ཨ་ནི་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ལ། ད་རིང་གི་གསུམ་བཅུ་དུས་དྲན་ཉིན་མོ་འདིའི་ཐོག་ལ་ཡང་ཨ་ནི་སྒོ་གསུམ་གུས་པ་ཆེན་པོས་མྱ་ངན་གུས་འདུད་ཞུ་ཡ་དང་། ད་ལྟ་ཡང་ རྒྱ་ནག་གི་བཙན་འོག་ཏུ་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་པ་གྲངས་ལས་འདས་པ་དེ་དག་ལ་གདུང་སེམས་མཉམ་སྐྱེད་ཞུ་ཡ། དེ་ག་ནང་བཞིན་གྱི། དེ་བཞིན་བོད་ལྗོངས་རང་དབང་གཙང་མའི་རྒྱལ་ཁབ་འདི་བཞིན་རྒྱ་དམར་གྱིས་བཙན་འཕྲོག་བྱས་ནས་ལོ་ངོ་58ཀྱི་རྗེས་ལ་ཡང་བོད་ཕྱི་ནང་གཉིས་སུ་ཡོད་པའི་ཨ་ནི་བོད་མི་ཡོངས་ཀྱིས་བོད་ཀྱི་བདེན་པའི་འཐབ་རྩོད་དེ་ཨ་ནི་གསོན་པོ་བྱས་ནས་འཚོ་ཡོད་པ་དང་། གཙོ་བོ་དེ་དག་ཐམས་ཅད་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་པ་སོང་ཙང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་བ་དང་ཆབས་ཅིག་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཡོངས་ཀྱི་ཨ་ནི་ལ་རྒྱ་དང་སྙིང་སྟོབས་ལ་ཡང་ཨ་ནི་རྗེས་སུ་ཡི་རང་ཞུ་ཡ་ཡིན། ད་རིང་གི་ཉིན་མོ་འདི་བོད་ལྗོངས་རང་དབང་གཙང་མའི་རྒྱལ་ཁབ་འདི་ཨ་ནི་རྒྱ་ནག་དམར་པོའི་བཙན་འོག་ཏུ་ཤོར་བའི་ཉིན་མོ་ཡིན་པ་སོང་ཙང་། ད་རིང་གི་ཉིན་མོ་འདི་ལ་བོད་མི་སྤྱི་བོ་གནམ་བསྟན་ཡོངས་ནས། ཇི་སྲིད་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ། བོད་ཀྱི་བདེན་པའི་འཐབ་རྩོད་འདི་བཞིན་རང་གི་གཅེས་པའི་སྲོག་དང་འདྲ་བ་ནང་བཞིན་བྱས་རྗེས་གང་ཅི་རྒྱུན་སྐྱོང་གནང་དགོས་ཡ་དེ། ཨ་ནི་ད་རིང་གི་སྡིངས་ཆ་འདིའི་ཐོག་ནས་དྲན་སྐུལ་དང་བསྐྱར་ནན་ཞུ་ཡ་ཡིན། བོད་ཀྱི་བདེན་པའི་འཐབ་རྩོད་དེ་ནི་མི་རིགས་གཅིག་གི་འཐབ་རྩོད་ཡིན་པ་སོང་ཙང་། བོད་ཀྱི་བདེན་པའི་འཐབ་རྩོད། བོད་ཀྱི་བདེན་མཐའ་གསལ་བར་བྱེད་པ་ལ་ཡང་། བོད་མི་ཆིག་སྒྲིལ་གྱི་ནུས་པའི་འོག་ནས་གསལ་བར་བྱེད་པ་ལས། གང་ཟག་སྒེར་ཁ་ཤས་དང་ཚོགས་པ་སྒེར་ཁ་ཤས་ཀྱིས་ཨ་ནི་བོད་ཀྱི་བདེན་མཐའ་གསལ་ཐུབ་ཡ་ཅིག་རྩ་བ་ཉིད་ནས་ཡོང་མ་སྲིད་པ་ཅིག་རེད། དེ་འདྲ་ཡིན་པ་སོང་ཙང་། བོད་མི་ཡོངས་ནས་གཅིག་སྒྲིལ་གྱི་ནུས་པ་གོང་མཐོར་ཡོང་ཡ་ལ་ཨ་ནི་དུས་རྣམ་པ་ཀུན་ཏུ་འབད་དགོས་ཡ་དང་། དེ་ཡང་གཅིག་སྒྲིལ་ཟེར་ཡ་དེ། བོད་མི་ཚང་མ་ཕར་ཚུར་ཁ་རྩོད་མེད་པ་དང་བོད་མི་ཚང་མ་འཇམ་ཤིག་ཤིག་བྱས་ནས་རུག་རུག་བསྡད་པ་གཅིག་ལ་གཅིག་སྒྲིལ་ཟེར་གྱི་མ་རེད། གཅིག་སྒྲིལ་ཟེར་ཡ་དེ་ག་འདྲའི་ཅིག་ལ་ངོས་འཛིན་ཞུ་དགོས་ཡོད་ཞུས་པ་ཡིན་ན། ཕྱི་ནང་གཉིས་སུ་ཡོད་པའི་བོད་མི་ས་ཡ་དྲུག་དེ། དབུས་བཙན་བྱོལ་གཞུང་གི་མངའ་འོག་སུ། དབུ་འོག་དཔུང་འདེགས་ཀྱི་ཐོག་ནས། བཅའ་ཁྲིམས་དགོངས་དོན་དང་སྒྲིག་གཞི་འབྲུ་དོན་གྱི་ཐོག་ནས། བོད་མི་ཡོངས་སུ་རྫོགས་པ་དེ། དམངས་གཙོའི་ལམ་ལུགས་ཡང་དག་པའི་ཐོག་ནས་མང་མོས་ཀྱི་ཐག་གཅོད་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས་ཨ་ནི་བོད་ཀྱི་བདེན་པའི་འཐབ་རྩོད་བྱེད་དགོས་ཡ་དེ་གཅིག་སྒྲིལ་གྱི་གསལ་བཤད་འདྲ་པོ་ཞིག་འདི་འདྲ་ཞུ་དགོས་ཀྱི་བསམ་གྱི་འདུག་སོང་ཙང་། ད་ལྟ་བར་དུ་ཡང་འཛམ་བུ་གླིང་གིས་ང་ཚོ་ལ་ཆ་འཇོག་བྱེད་ཡ་དང་། རྒྱ་ནག་གཞུང་གིས་ང་ཚོ་གཞུང་མེད་པའི་གི་མི་རིགས་བདེན་པའི་འཐབ་རྩོད་པ་གཅིག་གི་སྒྲིག་འཛུགས་གཅིག་ལ་ཡ་དུས་རྟག་ཏུ་དོ་སྣང་བྱེད་དགོས་ཡ་དང་ཞེད་སྣང་བྱེད་དགོས་ཡ་དེ་ཐུག་ས་ག་པར་ཐུག་པ་རེད་ཟེར་བ་ན། ང་ཚོའི་གཅིག་སྒྲིལ་གྱི་ནུས་པ་དེར་ཐུག་པ་ཅིག་རེད། ད་ལྟ་བར་དུ་ང་ཚོའི་གཅིག་སྒྲིལ་ནུས་པ་ཐོག་ནས་ལོ་58ཀྱི་རིང་ལ་ཡ། གང་ཅི་རྒྱ་ནག་གིས་ཞེད་དགོས་ས་གཅིག་དང་། དོགས་ཟོན་བྱེད་དགོས་ས་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་འདྲ་པོ་ཆ་བཞག་པ་ཡིན་ན་རྒྱ་ནག་ནང་ལོགས་ལ་མི་རིགས་སྣ་མིན་སྣ་ཚོགས་ཅིག་ཡོད་རེད། དེ་གི་ནང་ལོགས་ལ་བདེན་པའི་འཐབ་རྩོད་མུ་མཐུད་གནས་བསྡད་པ་དེ། ནུས་པ་ལྡན་པ་ཅིག་འཛམ་བུ་གླིང་གི་སྡིངས་ཆའི་ཐོག་ནས་འགྲོ་ཐུབ་པའི་གི་མི་རིགས་དེ་ང་ཚོ་བོད་མི་རིགས་མ་གཏོགས་ཧ་ལམ་དཀོན་པོ་རེད། སོང་ཙང་ང་ཚོའི་གཅིག་སྒྲིལ་ནུས་པ་དེ་གོང་མཐོར་ཡོང་ཡ་ལ། ཨ་ནི་ད་རིང་གི་གསུམ་བཅུ་དུས་དྲན་ནས་བཟུང་སྟེ་ཨ་ནི་མི་མང་ཚང་མས་ཀྱིས་དམ་བཅའ་བརྟན་པོ་ཞིག་བཞག་རོགས་གནང་ཞུ་ཡ་དང་། དེ་ག་ནང་བཞིན་གྱི་ཁ་སང་གསལ་བསྒྲགས་གཟིགས་མཁན་ཚོ་མཁྱེན་ཡོད་ཀྱི་རེད། ཁ་སང་ཕྱི་ཟླ་3པའི་ཚེས་9ཉིན་མོ་དེ། ཨ་ནི་སུད་སི་གི་གྲོས་ཚོགས་25ནས་ཨ་ནི་སུད་སི་སྲིད་གཞུང་ལས་ཁུངས་མདུན་ལ་ཡ། ཨ་ནི་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ཐོག་ནས་ཨ་ནི་གསུམ་བཅུ་དུས་དྲན་ལ་གདུང་སེམས་མཉམ་སྐྱེད་གནང་ཡ་དང་། དེ་ག་ནང་བཞིན་ཉེ་ཆར་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སུད་སི་ལ་གཞུང་འབྲེལ་འཚམས་གཟིགས་ཕེབས་པའི་སྐབས་སུ་སུད་སི་གཞུང་གིས་བོད་པའི་ཐོག་འཛིན་པའི་གི་ཨ་ནི་ཆབ་སྲིད་ལག་བསྟར་བྱེད་སྟངས་འདི་གའི་དེ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་25ནས་ཨ་ནི་འགྱོད་པ་དང་དེ་གའི་དེ་ཨ་ནི་མོས་མཐུན་མེད་པ་ཅིག་རྣམ་པ་བསྟན་པའི་ཐོག་ནས་མདང་དགོང་ཕ་གི་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཅིག་སྤེལ་ཡོད་རེད། དེ་ཧ་ལས་པའི་གི་གདུང་སེམས་མཉམ་སྐྱེད་ཆེན་པོ་ཅིག་རེད། ད་ལྟ་བར་དུ་སུད་སི་གི་གྲོས་ཚོགས་འཐུས་མི་22ཀྱིས་སྡེབ་གཅིག་ལ་འཛོམས་བྱས་བོད་ཀྱི་རྒྱལ་དར། སུད་སི་གཞུང་གི་སྲིད་གཞུང་གི་མདུན་ལ་ཡང་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ཡ་དེ་འདྲ་བྱུང་ཡོད་རྒྱུ་མ་རེད་བསམ་གྱི་འདུག་ དེ་ག་ནང་བཞིན་གྱི་ཁ་སང་ཚེས་9གི་ནང་གྲོས་ཚོགས་ཀྱི་ཚོགས་འདུ་ནང་ལོགས་ལ་ཡིན་པ་ཡིན་ན་ཡང་། བོད་དོན་རྒྱབ་སྐྱོར་བའི་གྲོས་ཚོགས་འཐུས་མི་ཚང་མས་ཀྱིས་སོ་སོའི་མདུན་ཕྱོགས་སུ་ཡང་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཡ་དང་། ཨ་ནི་བོད་དོན་སྐོར་ལ་གླེང་སློང་མང་པོ་ཞེ་དྲག་བྱུང་བཞག་དེ་གས་དེ་ཨ་ནི་བོད་དོན་སྐོར་ལ་ཡང་བཀའ་མོལ་ག་རེ་ག་རེ་བྱུང་ཡོད་མེད་དེ་ང་ཚོས་རིམ་པས་གསན་གྱི་རེད་ཞུ་ཡ་ཡིན། དེ་དང་འབྲེལ་ནས་ཞུས་པ་ཡིན་ན། ཉེ་ཆར་ཧ་ལམ་གསར་འགྱུར་ད་ལྟ་དེ་སྤྱི་ཚོགས་དྲ་རྒྱ་ནང་ལ་ཡིན་པ་ཡིན་ན་རེད། ཨ་ནི་གང་ཟག་སྒེར་ལ་ཡ་ཨ་ནི་དོགས་ཟོན་དང་དོགས་པ་མང་པོ་ཅིག་ཡོད་པ་འདྲ་བསམ་གྱི་འདུག་སོང་ཙང་ངས་དེ་གི་ཞོར་ལ་ཡ་ཨ་ནི་ཞི་ཅིན་ཕིང་དེ་སུད་སི་ནང་ལ་གཞུང་འབྲེལ་འཚམས་གཟིགས་དང་འབྲེལ་ནས་གནད་དོན་གལ་ཆེ་ཁ་ཤས་ཅིག་ཞུ་གི་ཡིན། གཙོ་བོ་ཏན་ཏན་རེད། ང་ཚོ་བོད་མི་ཚང་མར་ཚོར་བ་བྱུང་ཡོད་རེད། སུད་གཞུང་གིས་ཨ་ནི་ཞི་ཅིན་ཕིང་ས་གནས་སླེབས་པའི་སྐབས་སུ་སྤྱི་ཟླ་དང་པོའི་ཚེས་15ནས་18ཀྱི་བར་དུ་ཧ་ལམ་བོད་པའི་རྒྱལ་དར་ལ་ཡ་དོ་དམ་འདྲ་བོ་ཞེ་པོ་ཅིག་ཡོད་པའི་གི་རྣམ་པ་འདྲ་བོ་ཆགས་ཡོད་རེད། ཡིན་པ་ཡིན་ན་ཡང་ཐོག་མར་2016ཕྱི་ཟླ་12འགོ་སྟོད་ནས་ཡ་སུད་ཕྱི་སྲིད་ལས་ཁུངས་ཀྱིས་ང་ཚོ་རིམ་པས་ཚོགས་འདུ་བསྐོང་གནང་ཡོད་རེད། དེ་གི་ནང་གསུང་ཡ་གཙོ་བོ་འདི་ག་རེ་ཞུས་པ་ཡིན་ན། 1999ལོའི་གི་ཨ་ནི་རྒྱ་ནག་སྲིད་འཛིན་གྱི་གཞུང་འབྲེལ་འཚམས་གཟིགས་དེ་ལྟ་བུ་ཅིག་མ་ཡོང་བ་དེ་ཁོང་ཚོ་གི་ཨང་དང་པོ་ཡིན། སོང་ཙང་དེ་མ་ཡོང་བ་ལ་ང་ཚོ་གི་གྲོས་མོལ་ག་རེ་བྱས་པ་ཡིན་ན་ཡང་ཁོང་ཚོས་བྱེད་ཀྱི་ཡིན་གསུངས་པ་རེད། དེ་ག་ནང་བཞིན་གྱི་ང་ཚོ་གྲོས་མོལ་རིམ་པ་བྱུང་པ་རེད། ཡིན་པ་ཡིན་ན་སུད་གཞུང་གི་ལྟ་སྟངས་ཆ་བཞག་པ་ཡིན་ན། རྒྱ་ནག་ལ་མཐའ་གཅིག་ཏུ་རྒྱབ་སྐྱོར་དང་བོད་པར་རྒྱབ་སྐྱོར་མེད་པ་རྩ་བ་ཉིད་ནས་རེད་མི་འདུག་ཅེས་ཀྱི་ངས་སྡིངས་ཆ་འདི་གི་ཐོག་ནས་གསལ་པོ་ཅིག་ཞུ་ཡ་ཡིན། ད་ལྟ་ཉེ་ཆར་ཕྱི་ཟླ་གཉིས་པའི་ཚེས་27ལོ་གསར་ཚེས་1ཉིན་མོ་དེ་སུད་ཕྱི་སྲིད་ལས་ཁུངས་ལ་བཅར་ཡོད་རེད་ལ། བན་གྲོང་སྡེ་གི་ལས་ཁུངས་ལ་བཅར་ཡོད་རེད། དེ་དུས་སྒང་ལ་ཡང་ཁོང་ཚོས་གསལ་པོ་གསུང་གི་འདུག་ང་ཚོས་ཚེས་15ནས་18ཀྱི་བར་ལ་དོ་དམ་ཕྲན་བུ་བྱེད་དགོས་ཡ་དེ་ཨ་ནི་གཙོ་བོ་དེ་རྒྱ་ནག་གི་བོད་པ་བོད་པ་བོད་པའི་སྐད་འབོད་དང་བོད་པའི་རྒྱལ་དར་འདི་རྐྱང་རྐྱང་གྱིས་ཁོང་ཚོས་ཀྱི་ལབ་ཆེ་དྲགས་ནས་ཨ་ནི་བྱེད་དགོས་པ་ཐུག་པ་ཅིག་མ་གཏོགས་ཅིག་གིས་ལྗིད་ཁོག་འདྲ་བོ་བཀྱག་པ་ཡིན་ན། ད་ལྟ་ཡང་རྒྱ་ནག་ལག་གཡོན་ལ་ཡོད་ན་བོད་པ་ལག་གཡས་ལ་ཡོད་ཅེས་ཀྱི་གསལ་པོ་གསལ་པོ་བྱས་གསུང་གི་འདུག་སོང་ཙང་འདི་འདྲའི་གི་ཡང་ཅིག་བློ་ཕམ་དགོས་ཡ་དང་ཨ་ནི་ང་ཚོས་འདི་འདྲའི་ཕམ་ས་འཁྱེར་བསྡད་པ་འདི་འདྲ་རྩ་བ་ཉིད་ནས་བྱུང་ཡོད་མ་རེད་ཞུ་ཡ་ཡིན། ད་དུང་ཡིན་ན་ཡང་ང་ཚོ་བོད་མི་ཚང་མ་ད་གིན་ཞུས་པ་ནང་བཞིན་བྱས་བྱས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་འཛུགས་ལ་དབུ་འོག་དཔུང་འདེགས་ཀྱི་ཐོག་ནས་ཨ་ནི་བཅའ་ཁྲིམས་དགོངས་དོན་དང་སྒྲིག་གཞི་སྒྲོག་འདོན་གྱི་ཐོག་ནས་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་སྒོ་ནས་གནས་ཐུབ་པ་ཡིན་ན། བོད་པའི་རྒྱལ་ཁ་དེ་ཡང་མཐའ་མ་གཅིག་སྒྲིལ་གྱི་ནུས་པ་དེ་ནི་ཐོན་ཡ་ཅིག་རེད་མ་གཏོགས་གཅིག་གིས་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ནས་མི་རེ་གཉིས་གཅིག་གིས་ཤུགས་རྒྱག་ནས་ཨ་ནི་གཅིག་སྒྲིལ་མེད་པའི་ཐོག་ནས་བོད་ཀྱི་བདེན་པའི་མཐའ་གསལ་ཡ་ཡོད་མ་རེད་ལ། བོད་ཀྱི་རྩ་དོན་གྱི་ནུས་པ་ཐོན་ཡ་རྩ་བ་ཉིད་ནས་ཡོང་སྲིད་པ་ཅིག་མ་རེད། སོང་ཙང་གང་ལྟར་ཞི་ཅིན་ཕིང་གི་ལས་འགུལ་དེ་ཁྱོན་བསྡོམས་ནས་བཤད་པ་ཡིན་ན། ང་ཚོ་འཛམ་གླིང་གི་ཨ་ནི་གསར་འགྱུར་ནང་ལོགས་ལ་ཡིན་པ་ཆ་བཞག་ན་ཡང་ང་ཚོ་རྒྱལ་ཁ་ཐོབ་བསྡད་པ་ཅིག་རེད། སུད་སི་ནང་ལོགས་ལ་མི་མང་གི་ཡིན་ན་ཡང་རྒྱབ་སྐྱོར་ཐོབ་བསྡད་པ་ཅིག་དང་། སུད་སི་གཞུང་ཡང་ཡིད་ཚིམ་བསྡད་པ། རྒྱ་ནག་ལ་ཡང་གང་ཅི་བརྡ་ལན་སྤྲད་ཐུབ་པ་ཅིག་གང་ཅི་ཕྱོགས་ཡོངས་ནས་ང་ཚོ་རྒྱལ་ཁ་རྒྱལ་ཁ་རྒྱལ་ཁ་ཅིག་ཡིན་པ་ཅིག་ངེད་ཀྱིས་གསལ་པོ་ཅིག་ཞུ་གི་ཡོད། དེ་ལས་ལྡོག་པ་ཅིག་གིས་ང་ཚོས་ཕམ་ས་འཁྱེར་བསྡད་པ་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། སོང་ཙང་སྤྱི་ཚོགས་དྲ་རྒྱ་ནང་དྲངས་བསྡད་པ་ཁ་ཤས་ཅིག་དེ་ནི་ཁོས་དོ་བདག་རང་ཉིད་སུད་སི་བོད་རིགས་མི་མང་གི་འགན་ཅིག་ཡོད་པ་སོང་ཙང་མཚམས་རེ་བློ་མ་བདེ་བ་ཡོང་གི་འདུག་ཡིན་ན་ཡང་སྤྱི་ཚོགས་དྲ་རྒྱ་དེ་བདག་མེད་རེད། སུས་བཤད་ན་འགྲིག་རེད་ཞུ་ཡ་ཡིན། སོང་ཙང་། ད་ད་ལྟ་ངེད་ཀྱིས་དེ་ནི་མང་པོ་ཅིག་ཞུ་གི་མེད། གང་ཡིན་ཞུས་པ་ཡིན་ན་གང་ལ་ཡ་ད་ལྟ་གསུང་བཤད་གནང་མཁན་རབ་དང་རིམ་པ་ཡོད་རེད། ད་ལྟ་དེ་ལ་ཡ་དེ་ནི་ཡ་གོམ་བགྲོད་གནང་པའི་སྐབས་སུ་ཨ་ནི་ཐོག་མ་དེ་ལ་ཟློས་གར་ཕེབས་ཡ་དང་། འདི་གི་རྗེས་ལ་ཨ་ནི་འཕྲེད་དར་ཆེ་ཤོས་དེ་བྱས། འདི་གི་རྗེས་ལ་ཨ་ནི་རི་ཀོན་དགོན་པའི་སྐུ་ཞབས་ཚོ་དང་སྤྱི་ཟུར་རྣམ་པ་སྤྱི་འཐུས་དང་སྐུ་ངོ་དོན་གཅོད་བཅས་ཀྱི་འདུག་རིམ་པས་བྱས་ནས་ཕེབས་ཡ་ཡིན། ཨ་ནི་བང་གཉིས་གཉིས་སྒང་ལ་ཕེབས་གནང་རོགས་གནང་ཞུ་ཡ་དང་། ཨ་ནི་དེ་གོམ་བགྲོད་སྟངས་འཛིན་པ་ཚོ་གིས་ངེས་པར་དུ་ཨ་ནི་ལམ་ཁ་ཟུར་ལ་བཞུགས་བྱས། ཨ་ནི་བང་ག་ཚོད་རིང་པོ་ག་ཚོད་ཡོད་པ་ནི་འདི་གའི་ཆ་ཚང་ཨ་ནི་ཀ་བར་གནང་ཐུབ་པ་ཞིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་བའི་སྨོན་འདུན་ཤུགས་དྲག་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ད་དེ་ནས་གོམ་བགྲོད་མ་བྱས་སྔོན་ལ་ཡ་དེ་སྐར་མ་གསུམ་བཞི་ཅིག་སྐད་འབོད་རྒྱག་ཡ་ཡིན། དེ་ད་ལྟ་གྲ་སྒྲིག་ཡོང་སྟེ་ཞུ་གནང་རོགས་གནང་། ཁོ་རང་གཉིས། Long live! Let the Dalai Lama! Let the Dalai Lama! Let the Dalai Lama! China lies! ཡིན།